བརྙན་འཕྲིན་འདི་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་སློབ་ཕྲུག་ཚོ་ད་ལན་ངས་སློབ་ཚན་འདི་དབུ་འཛུགས་མ་ཞུས་སྔོན་ལ་ཡ་ཁྱེད་རང་ཚོ་ལོ་རྒྱུས་ཐུང་ཐུང་ཅིག་ཨ་ནི་བཤད་ཀྱི་ཡིན་ད། དེ་ཡང་སྔ་མོ་སྔ་མོ་ཨ་ནི་ད་ལྟ་རྒྱལ་ཁབ་གྷི་རིས་ཟེར་གྱི་ནང་ལ་ཡ་ཨ་ནི་ལུང་པ་ཞིག་ཡོད་འདྲ། མེག་ནེ་ཤི་ཡ་ཟེར་གྱི་ལུང་པ་ཅིག་འདི་ད་ད་ལྟའི་གི་ཕྱི་ལོ་མ་བྱུང་སྔོན་གྱི་ལོ་800་ཙམ་གྱི་སྔོན་ལ་ཡ། ཨ་ནི་མེག་ནེ་ཤི་ཡ་ཟེར་གྱི་ལུང་པ་དེ་ལ་ཡ་ཨ་ནི་ལུག་རྫི་ཅིག་ཡོད་རེད། ཨ་ནི་ལུག་རྫི་དེ་ཁོ་རང་རྟག་པར་རེ་ཞིག་ཕ་གི་རི་ལ་ཡ་ལུག་འཚོ་ཁང་ལ་ཡ་འགྲོ་བའི་སྐབས་ལ། ཨ་ནི་ད་ལུག་རྫི་ལག་ཆ་འདྲ་བོ་དེ་འདྲ་འཁྱེར་གྱི་རེད་བ། དཔེར་ན་ང་རང་ཚོ་བོད་ལ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ལུག་རྫི་ག་རེ་འཁྱེར་རེད་ཟེར་ན་འུར་རྡོ་རྒྱག་གི་རེད་བ། ཨ་ནི་ཡང་ས་ཆ་ཁ་ཤས་ལ་ཡ་རྒྱུག་པ་འདྲ་བོ་དེ་འདྲ་འཁྱེར་ནས་འགྲོ་གི་ཡོད་ས་རེད་བ། ཨ་ནི་བྱས་ཙང་ཁྱེད་རང་ཚོ་དེ་ལས་པར་ལ་ན་གཟིགས་པ་ནང་བཞིན་གྱི་ཨ་ནི་ལུག་རྫི་དེ་ཁོ་རང་ད་ལུག་དེའི་ཆེད་དུ་རྒྱུག་པ་ཅིག་བྱས། ཨ་ནི་རྒྱུག་པ་དེ་གི་རྩེ་ལ་ཡ་ལྕགས་འདྲ་བོ་ཅིག་ཡོད་ས་རེད་བ། བྱས་ཙང་ད་ཁོ་ཉི་མ་གཅིག་ལུག་དེ་ཞིག་ཏུ་འགྲོ་དུས་སྒང་ལ་ཡ་ཨ་ནི་རྡོ་ཕ་བོང་དེ་འདྲའི་ནག་པོ་ཆེན་པོ་ཅིག་གི་སྒང་ལ་ཡ་ཁོ་རང་ལངས་ཡིན་ས་རེད་བ། ད་བཤད་སྲོལ་གཅིག་བྱས་པ་ཡིན་ན། ཨ་ནི་ད་ཁོ་རང་གི་རྒྱུག་པ་གི་རྩེ་དེ་རྡོ་ལ་ཡ་འདུག་སེ་ཐུག་པ་དང་ཨ་ནི་ཕ་གི་རྡོ་ཕ་བོང་དེ་ལ་ཡ་ཁོ་རང་གི་རྒྱུག་པ་དེ་འབྱར་བསྡད་ཡོད་ས་རེད་བ། ཨ་ནི་ཁོ་དཔེ་ཞེ་དྲག་འདྲ་བོ་ཆོས་བྱས་ནས་ཁྱེད་ཚོ་ག་རེ་འདྲ་བྱས་ན་བསམ་བྱས། ཨ་ནི་ནང་ལ་ལོག་བྱས། ཨ་ནི་ནང་ལ་ཡ་གནས་ཚུལ་དེ་ག་དེ་ཚང་མ་བཤད་བྱས། ཨ་ནི་རྗེས་སུ་ཨ་ནི་མི་དེ་ཚོ་བརྟག་དཔྱད་བྱ་ཡོང་བའི་སྐབས་ལ་ཡ་ཨ་ནི་རྡོ་ཕ་བོང་དེ་ལ་རྡོ་དེ་རིགས་ལ་ཡ་ཨ་ནི་ལྕགས་རེད་བ། ང་ཚོ་ད་ལྟ་ཨིན་སྐད་ཞུས་པ་ཡིན་ན་ཨའི་རོན་ཟེར་ཞིག་རེད་བ། འདི་གིས་བཟོས་པའི་དངོས་པོ་ག་རེ་ཡིན་ནའི་ཨ་ནི་འདུག་སེ་འབྱར་འགྲོ་གི་ཡོད་པ་ཅིག་དེ་འདྲས་ཤིག་རྙེད་པ་རེད། ད་ཡང་ཁ་ཤས་ཟེར་ན་རྒྱུག་པ་མ་རེད། ཁོ་རང་གི་ཨ་ནི་ཁ་ལག་བླུགས་ས་གི་ཡང་ཅིག་གི་སྣོད་ཆས་འདྲ་བོ་ཞིག་རེད། འདི་འབྱར་བའི་ལོ་རྒྱུས་དེ་འདྲས་ཡོད་རེད། གང་ལྟར་ཡང་ད་འདི་ཐོག་མར་རྙེད་དུས་སྒང་ལ་ཡ་ལུག་རྫི་གཅིག་དང་དེ་འབྲེལ་བ་ཡོད་པ་ཞིག་ཡིན་ས་རེད། ད་བྱས་ཙང་ལུང་པ་འདི་གི་མིང་ལ་ཡ་མེག་ནེ་ཤི་ཡ་ཟེར་གྱི་ཡོད་ཙང་ཨ་ནི་བྱས་ཙང་གཏེར་རྫས་འདི་ལ་ཁོ་རང་ཚོ་ཅིག་མིང་བཏགས་བྱས་མེག་ནེ་ཊའིཊ་བྱས། ཨིན་སྐད་ལ་ཞུས་པ་ཡིན་ན་མེག་ནེ་ཊའིཊ་བྱས། ད་འདི་ང་ཚོ་རང་བྱུང་གི་ཁབ་ལེན་འདི་རེད་བ། ད་རང་བྱུང་ཁབ་ལེན་འདི་ཡང་རྗེས་སུ་ཨ་ནི་བརྟག་དཔྱད་བྱེད་པའི་སྐབས་ལ་ཡ་ཁོ་ཆུ་ནང་ལ་ཡ་ལྡིང་བཅུག་པ་ཡིན་ནའི་རེད། ད་རྡོ་རང་ད་ལྡིང་གི་མ་རེད་བ། གང་ལྟར་ཡར་ནམ་མཁའ་ལ་དཔྱངས་པ་ཡིན་ནའི་རེད། ཨ་ནི་དེ་དང་འདྲ་བོ་འདི་སྣེ་གཉིས་འདི་ག་དུས་ཡིན་ནའི་ཅིག་ཨ་ནི་ལྷོ་དང་བྱང་བསྟན་བྱས། བྱང་སྣེ་དང་ལྷོ་སྣེ་འདུག་སེ་བསྟན་བསྡད་ཀྱི་ཡོད་ཙང་། ཡང་ཨིན་སྐད་ནང་ལ་ཞུས་པ་ཡིན་ན་ཁ་ཤས་ཁ་ཤས་ལ་ཡ་འདི་ལ་ཡ་ལིཌ་སི་ཊོན་ཟེར་ནས་ད་ཕྱོགས་སྟོན་མཁན་གྱི་རྡོ་ཟེར་མཁན་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་བཤད་སྲོལ་འདུག་ད་དེ་རིང་སང་ལ་ཡ་ཨ་ནི་ང་ཚོ་འདི་བ་བེད་སྤྱོད་བྱེད་བསྡད་ཡ་གི་ཁབ་ལེན་འདི་གའི་དེ་མང་ཆེ་ཨ་ནི་མིས་བཟོས་པའི་གི་ཁབ་ལེན། ད་ཡང་ན་མིས་གི་བཟོ་གྲྭ་ནང་ལ་ཡ་འདུག་བཟོས་པའི་གི་ཁབ་ལེན། ད་བཟོ་གྲྭ་བཟོ་ཡ་གི་ཨ་ནི་ཁབ་ལེན་གྱི་རྒྱུ་དེ་ཚོ་ད་ག་རེ་ག་རེ་བེད་སྤྱོད་བྱེད་དགོས་ཟེར་ན། ཧ་ཡང་དང་དེ་འདྲའི་སྤྲེལ་སྤྲེལ་བཏང་རྒྱུ་དེ་འདྲ་ནས་བཟོ་གི་ཡོད་རེད། ད་གཙོ་བོ་གཙོ་བོ་བཟོ་ཡ་དེ་ཨ་ནི་ལྕགས་དང་ཨ་ནི་ད་ནང་བཞིན་ཨིན་སྐད་ཞུས་པ་ན་ནི་ཀལ་ལབ་ཡ་དང་ཀོ་བལ་ལབ་ཡ་གི་དེ་འདྲའི་གི་ཨ་ནི་རྩ་རྫས་དེ་འདྲ་འདུག་བ། འོ་ད་དེ་ཚོ་ནས་འདུག་བཟོ་གི་ཡོད་རེད། ད་དེའི་རྗེས་ལ་ཡ་ཨ་ནི་ང་རང་ཚོ་དུས་རྒྱུན་འདི་བ་ལ་ཡ་ཨ་ནི་ཅིག་གི་མཐོང་ཡ་ཡོད་པའི་གི་ཁབ་ལེན་གྱི་རིགས་ཁ་ཤས་ཤིག་ཨ་ནི་ངས་ཁྱེད་རང་ཚོ་བཟོ་ལྟ་དེ་གའི་དེ་འདུག་ངོ་སྤྲོད་ཞུ་གི་ཡིན། ད་ཐོག་མ་དེ་ལ་ཡ་ཨ་ནི་ག་རེ་ཞུ་ཡིན་ཟེར་ལབ་ན་ཨ་ནི་ང་རང་ཚོ་དུས་རྒྱུན་ཁྲོམ་དང་ད་ག་ནང་བཞིན་ཚན་རིག་བརྟག་དཔྱད་ཁང་ནང་ལ་ཡོད་བསྡད་པའི་གི་ཁབ་ལེན་གྱི་ད་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། ད་དམིགས་བསལ་གྱི་ང་ཚོ་དབྱིབས་ཀྱི་ཐོག་ནས་བྱས་པ་ཡིན་ན། ད་དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གྲུ་བཞི་ནར་མོ་རེད་བ། ཁབ་ལེན་ནར་མོ་ཟེར་ལབ་འགྲིག་གི་ཡོད་རེད། འདི་གི་ཕྱོགས་གཅིག་འདི་ད་ལྟ་ཨེན་བྲིས་པ་འདི་ཨ་ནི་བྱང་བྱས། ཨ་ནི་ཨེས་བྲིས་པ་འདི་ལྷོ་བྱས། ད་ད་ག་ནང་བཞིན་ཡང་འདི་གཅིག་གཟིགས་པ་ཡིན་ན། འདི་འདྲ་བོ་ཆ་བཞག་པ་ཡིན་ན་འདི་ཨིན་སྐད་ནང་ལ་ཞུས་པ་ཡིན་ན་ཧོར་ཤུ་མེག་ནེཊ་ལབ་འདུག་ད་བོད་སྐད་ནང་ལ་ཡ་ཞུས་པ་ཡིན་ན་ཕལ་ཆེར་རྟ་ཡི་རྨིག་ལྕགས་འདྲ་བའི་གི་ཨ་ནི་ཁབ་ལེན་ལབ་འགྲིག་མེད་འགྲོ། ད་འདི་ལ་ཡང་སྣེ་མོ་གཉིས་ཡོད་རེད། དཀར་པོ་ཡོད་པ་འདི་བྱང་སྣེ་བྱས། ཨ་ནི་ཡང་དཀར་པོ་མེད་པ་འདི་ལྷོ་སྣེ་བྱས། ད་ད་ག་ནང་བཞིན་ཡང་ལྷན་རྒྱས་ཚོ་འདི་ཡི་གཅིག་ཁྱེད་རང་ཚོ་གཟིགས་མྱོང་གི་རེད། ད་ཕལ་ཆེར་ཁབ་ལེན་འདི་འདྲའི་བཟོ་འདྲ་བོ་འདི་འདྲའི་སྒོར་སྒོར་འདི་འདྲའི་མཐོང་ཡ་འདུག་བ། ད་དེ་ཚོ་ང་རང་ཚོ་སྐེད་པར་དང་དེ་ཚོ་ནང་ལ་ཡ་མཐོང་ཡ་འདུག་བ། ད་ད་ག་ནང་བཞིན་ཁབ་ལེན་རིལ་རིལ་ཡོད་རེད། ལེབ་ལེབ་ཡོད་རེད། ད་བཟོ་ལྟ་ག་རེ་ཡིན་ནའི་ཡོང་ཆོག་པ་རེད། འདི་གཅིག་བྱས། ད་ད་ལྟ་དེ་ངས་སྟོན་བཞག་པའི་གི་ཁབ་ལེན་འདི་གའི་ཚང་མ་ཨ་ནི་རང་བྱུང་ཁམས་ནང་ལ་ཡ་རྙེད་པ་འདི་འདྲ་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་མིས་ཀྱིས་བཟོས་པའི། མིས་ཀྱིས་བཟོས་བཞག་པའི་ཁབ་ལེན་ཡིན་ཙང་། ཨ་ནི་ཨིན་སྐད་དུ་ཞུས་པ་ཡིན་ན་འདི་ཚོ་ལ་ག་རེ་ཟེར་ཟེར་ན་ཨར་ཊི་ཕི་ཤལ། ཡང་ན་མེན་མེཌ་ཟེར་བཞིན་མིས་བཟོས་པའི་ཁབ་ལེན་ཟེར་བཞིན་འོ་དེ་འདྲས་ལབ་ཡོད་རེད། ད་ལྷན་རྒྱས་ཚོ་ཕ་གི་པར་དེ་ལ་ཡ་གཟིགས་པ་ཡིན་ན་ཕ་གི་ལ་ཡ་རྡོ་བཟོ་འདྲ་པོ་ཞིག་འདུག་ཨ། འོ་ད་དེ་ལ་ཡ་དམིགས་བསལ་གྱི་འདི་རྡོ་དེ་ལ་ཡ་ག་རེ་ཟེར་དགོས་ཟེར་ན་ཨིན་སྐད་ནས་ཞུས་པ་ཡིན་ན་མེག་ནེ་ཊའིཊ་བྱས། ད་ཕལ་ཆེར་ཕལ་ཆེར་རང་བྱུང་གི་ནི་ཁབ་ལེན་ལབ་པ་ཡིན་ནའི་འགྲིག་གི་ཡོད་རེད། ད་དེ་རང་བྱུང་གི་བྱུང་བཞག་པ་བྱས། ད་དེ་ནི་ལྕགས་བཏོན་ནའི་འགྲིག་གི་ཡོད། ལྕགས་བཏོན་ཡ་གི་ད་གང་ལྟར་གཏེར་རྫས་འདྲ་པོ་ཅིག་ཆགས་བསྡད་རེད། ད་ཁབ་ལེན་འདི་ང་རང་ཚོའི་མི་ཚེ་ནང་ལ་ཡ་ནི་ཤིན་ཏུ་བེད་སྤྱོད་ཆེན་པོ། དམིགས་བསལ་གྱི་ཨ་ནི་འཕྲུལ་རིག་དང་དེ་ཚོ་ནང་ལ་ཡ་ང་རང་ཚོའི་ཡོ་བྱད་མང་པོ་ཞེ་པོ་ཅིག་ནང་ལ་ཡ་ཨ་ནི་དཔེར་ན་ཁབ་ལེན་ཡོད་དེ་བ། དཔེར་ན་ཀམ་པིའུ་ཊར་རེད། ད་ག་ནང་བཞིན་སྐེད་པར་རེད། དེ་ཚོ་ཚང་མའི་ནང་ལ་ཡ་ད་ད་ག་ས་ཁབ་ལེན་འདི་ཡོད་དེ་བ་བྱས། ཨ་ནི་ཁབ་ལེན་འདི་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ཡང་དཔེ་མང་པོ་ཡོད་རེད། ད་འདིའི་ནང་ལ་ཡ་ཨ་ནི་ཁྱད་ཆོས་ཁ་ཤས་ཤིག་ཨ་ནི་ང་ཚོས་བྱེད་སྒོ་ལམ་ནས་འདུག་ས་ཡིན། འདི་ལས་མང་བ་ཡང་ཁྱེད་རང་ཚོ་འཛིན་གྲྭ་ཡར་སླེབས་སྐབས་ལ་ཡ་ཨ་ནི་ཡང་མུ་མཐུད་སྦྱང་གི་རེད། ད་ད་ལྟ་ང་ཚོ་གང་སྦྱང་བ་དེ་གས་འདི་ཨ་ནི་ཁྱེད་རང་ཚོ་བརྟག་དཔྱད་ཀྱི་ལམ་ནས་སྦྱང་ཡ་ཡིན་ཙང་། འདི་གས་འདི་ངེས་པར་དུ་བློ་འཛིན་མེད་པ་བྱས་ཨ་ནི་ཤེས་པ་གནང་ཤོག་ཨ། བྱེད་སྒོ་དང་པོ་འདི་ད་དམིགས་ཡུལ་བཟོ་འདྲ་འདི་འདི་རེད་ཤག་སློབ་ཕྲུག་ཚོས་ཁབ་ལེན་གྱི་གཤམ་གསལ་དངོས་པོ་རྣམས་ཚུར་འགུག་ཐུབ་མིན་ལྟ་ཚོད་བྱས་ནས། རང་གི་སྡོད་རོགས་དང་མཉམ་དུ་གཤམ་གྱི་ལྟ་ཞིབ་རེའུ་མིག་སྐོང་ཞེས། ད་ང་ཚོ་སྔོན་ལ་ཡ་ཐོག་མ་ད་ལྟ་ཁྱེད་རང་ཚོ་རེའུ་མིག་ནང་ལ་ཡ་གསལ་བ་ནང་བཞིན། དངོས་པོ་འདི་གས་འདི་ཨ་ནི་ཁབ་ལེན་གྱིས་ཚུར་འཐེན་ཐུབ་ཀྱི་རེད་མ་རེད། ང་ཚོ་ཚོད་དཔག་བྱེད། སྔོན་དཔག་བྱེད། སྔོན་དཔག་བྱས་བྱས་ཨ་ནི་འདི་གས་འདི་ཐོག་མ་འདི་གཅིག་སྦྱངས། འདིའི་ཆེད་ལ་ཡ་དངོས་སུ་ང་ཚོ་ཁབ་ལེན་འཁྱེར་བྱས་ཨ་ནི་དངོས་པོ་རེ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 ་བྱས་ནས་ད་འགུག་ཐུབ་ཡོད་མེད་ཨ་ནི་ང་ཚོ་འདུག་སེ་བྱས་ནས་བརྟག་དཔྱད་བྱེད་ཡ་ཡིན་ད། ལྷན་རྒྱས་ཚོ་ཡག་པོ་ཅིག་གཟིགས་ཤོག་ཨ། ད་ང་ཚོ་དངོས་སུ་བརྟག་དཔྱད་འམ་ཚོད་ལྟ་བྱེད་ཀྱི་ཡིན་ད། ད་དང་པོ་དེ་ང་ཚོ་ག་རེ་རེད་ཟེར་ན་ཤིང་རེད་བ། ཤིང་ལ་སྦྱར་གྱི་མི་འདུག་ཨ། ཤིང་ཁུག་ཐུབ་ཀྱི་མི་འདུག་ཨ། རག་ཡི་ཁུག་ཐུབ་ཀྱི་མི་འདུག་ཨ། ད་འདིའི་རྗེས་ལ་ཡ་སྦྱར་གྱི་འདུག་ཨ། ཁུག་གི་འདུག་ཨ། འདི་གས་ཁུག་གི་འདུག་ཨ། བྱས་ཙང་ཁབ་ལེན་གྱིས་ཁབ་ལེན་ཁུག་ཐུབ་པ་བྱས། འགྱིག་འདི་ཁུག་ཐུབ་ཀྱི་མི་འདུག་ཨ། ད་འདིའི་རྗེས་ལ་ཁབ། ཨོ་ཁབ་འདི་ཁུག་འདུག་ཨ། ད་ཡང་ཕྱོགས་འདི་བསྟན་གྱིན་ད། ཡར་ལ་སྦྱར་གྱི་འདུག་ཨ། ནང་དུ་བྱས། ད་འདིའི་རྗེས་ལ་ཡ་ས་སྨྱུག་མི་འདུག་ཨ། འདིའི་རྗེས་ལ་ཡ་ལྡེ་མིག་ཡིན་ད། ཨོ་ད་ལྡེ་མིག་འདི་ཁུག་ཐུབ་འདུག་ཨ། ད་འདིའི་རྗེས་ལ་ཧ་ཡང་ཡིན་ད། ཁུག་ཐུབ་མི་འདུག་ཨ། འདིའི་རྗེས་ལ་ཡ་ཟངས། ཟངས་མཁྱེན་གྱི་རེད་བ། ཨིན་སྐད་དུ་ཞུས་པ་ཡིན་ན་ཀོ་པར་ཟེར་ལབ་ཀྱི་རེད་བ། ད་འདིའི་རྗེས་ལ་ཡ་རས། ད་ཕལ་ཆེར་ཁུག་མ་རེད་བསམ་བསམ་འདྲ་ཞིག་འདུག་འདིའི་རྗེས། ད་འདིའི་རྗེས་ལ་རྡོ་ཡིན་ད། ཁུག་མི་འདུག་ཨ། ད་གལ་སྲིད་རྡོ་དེ་མེག་ནེ་ཊའིཊ་ཡིན་པ་ཡིན་ན། ད་ནི་ཕལ་ཆེར་ཁུག་མདོག་ཁ་པོ་རེད་ཨ། ད་འདི་རྡོ་དེ་ཕལ་ཆེར་མེག་ནེ་ཊའིཊ་རེད་མི་འདུག་ཨ། འདིའི་རྗེས་ལ་ཤེལ་སྒོ། འདིའི་རྗེས་ལ་བྱེ་མ། ཨེ་ཀྱི་གཟིགས་དང་བྱེ་མ། བྱེ་མ་ཏིས་ཏིས་སྦྱར་འདུག་བ་དེ་ལ། སྦྱར་གྱི་འདུག་བ། ད་འདི་ག་རེ་བསྟན་གྱི་ཡོད་རེད་འདི། རེད་བ། དེང་གི་ཁྱེད་རང་ཚོ་བྱེ་མ་སྦྱར་གྱི་རེད་ལབ་ཡོད་མ་རེད་གསུངས་ཡོད། བྱེ་མའི་ནང་ལ་ཡ་ཆ་ཤས་ཏིས་སྦྱར་གྱི་འདུག་བ། འདི་ཟེར་དུས་སྒང་ལ་ཡ་བྱེ་མ་འདི་འདྲེས་མ་ཡིན་པ་བསྟན་གྱི་འདུག་བ། འདིའི་ནང་ལ་ལྕགས་ཡང་ཡོད་པ་བསྟན་གྱི་འདུག་བ། ཨོ་ཡ། ད་འདི་ཁྱེད་རང་ཚོ་ག་རེ་ག་རེ་འཐེན་གྱི་ཡོད་མེད་ར་སྤྲོད་བྱུང་སོང་ཨ། ད་དཔེར་ན་ཆ་བཞག་པ་ཡིན་ན། ད་གིན་ཁབ་ལེན་འདི་འཐེན་གྱི་འདུག་ཁབ་འདི་འཐེན་གྱི་འདུག་ད་ག་ནང་བཞིན་གྱི་ལྡེ་མིག་འདི་འཐེན་གྱི་འདུག་ཨ་ནི་བྱེ་མ་འདི་གི་ཆ་ཤས་ཙམ་ཡང་འཐེན་གྱི་འདུག་ཨ། ད་ཡག་པོ་ཞིབ་འཇུག་བྱས་པ་ཡིན་ན་དེ་ཚོ་ཚང་མ་ག་རེ་བཟོས་ཡོད་རེད་ཟེར་ལབ་ན་ལྕགས། དབྱིན་སྐད་དུ་ཞུས་པ་ཡིན་ན་ཨའི་རོན་ལབ་ཀྱི་འདུག་ཨ། འོ་འདི་གི་གྲུབ་ཆ་གཙོ་བོ་འདི་འདི་ཡིན་ཙང་འདི་ཚོ་འཐེན་གྱི་འདུག་ཨ། འདི་ང་ཚོ་གཅིག་ཤེས་པ་གནང་རོགས་བྱེད་ཞུ་ཡ་ཡིན། ད་ད་ལྟ་གོང་གི་ང་ཚོ་བརྟག་དཔྱད་ཡང་ན་བྱེད་སྒོ་ནང་ལ་ཡ་ག་རེ་ལྷན་རྒྱས་ཚོ་ག་རེ་མཐོང་སོང་ལབ་ཡིན་ན། ལྡེ་མིག་འདི་ཁབ་ལེན་ཕྱོགས་ལ་འགུག་གི་འདུག་བ། འཐེན་གྱི་འདུག་བ། ད་ག་ནང་བཞིན་ཁབ་འདི་ཡང་འཐེན་གྱི་འདུག་བ། ད་ག་ནང་བཞིན་ད་ཁབ་ལེན་གྱིས་ཁབ་ལེན་འཐེན་པ་ད་ཡིན་པ་རེད་བ། འོང་འདུག་སེ། ད་ཡག་པོ་ཞིབ་འཇུག་བྱས་འདུག་ཁ་ལ་ཡ་འདི་ཚོ་བར་ལ་ཡ་ད་འཐེན་པའི་གི་ ཤུགས་འདི་ད་ང་ཚོ་མཐོང་ཐུབ་མ་རེད་དེ་རེད་བ། ཡིན་ནའི་ད་གང་ལྟར་ཤུགས་ཅིག་ཡོད་པ་མངོན་གསལ་དོད་པོ་རེད་འདུག་བ། ག་ས་ན་ཚུར་འཐེན་གྱི་འདུག་བ། འོ་ད་ཁབ་ལེན་གྱིས་དངོས་པོ་འཐེན་ཐུབ་ཡས་ཀྱི་ནུས་པའམ་ཤུགས་དེ་ལ་ཡང་ཨིན་སྐད་ནང་ཡང་ན་རང་བཞིན་དེ་ལ་ཡང་ཨིན་སྐད་ནང་ལ་ཡང་ག་རེ་ཟེར་དགོས་ཟེར་ན་མེག་ནེ་ཊི་ཛམ་ཞེས། འོ་དེ་འདྲ་ཟེར་ཡོད། ད་འདི་ཁབ་ལེན་གྱི་རང་བཞིན་རེད་ཅེས་གོ་དགོས་རེད་བ། འོ་འདི་གཅིག་ཤེས་པ་གནང་རོགས་གྱིས། ད་བྱེད་སྒོ་གཉིས་པ་འདིའི་དམིགས་ཡུལ་དེ་ག་རེ་ཟེར་ལབ་ན། ལྕགས་གཟེར་ལ་ཁབ་ལེན་གྱི་ནུས་པ་བསྐྲུན་རྒྱུ་བྱས། ལྕགས་གཟེར་དཀྱུས་མ་ཅིག་ཨ་ནི་ང་ཚོ་ཁབ་ལེན་གྱི་ནུས་པ་ཡོད་པ་བཟོ་རྒྱུ་བྱས། ད་ག་ནང་བཞིན་ཡང་ན་ཁབ་ལེན་བཅོས་མ་བཟོས་པ་ཟེར་ལབ་ནའི་འགྲིག་འདུག་ད་ང་རང་ཚོ་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་མིས་བཟོས་པའི་གི་ཁབ་ལེན་དེ་གའི་ཚང་མ་མང་ཆེ་རུ་ད་བཟོ་གྲྭ་ནང་ལ་ཡ་འདུག་བཟོ་གི་ཡོད་རེད་བ། ཁོ་རང་བྱུང་ནས་བཏོན་བཞག་པ་དེ་འདྲས་གཏེར་ནས་བཏོན་བཞག་པ་དེ་འདྲས་མ་རེད་བ། ད་སྤྱིར་བཏང་བཟོ་གྲྭ་ནང་ལ་ད་འདི་གའི་ཚང་མ་ད་འཕྲུལ་ཆས་བཟོ་གི་ཡོད་ཙང་ད་ཡག་པོ་ཞེ་པོ་དེ་འདྲས་བཟོས་ཡོད་རེད་བ། ད་ཡིན་ནའི་འདི་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད། འདི་ང་ཚོ་ད་ལྟ་བྱེད་སྒོ་སྟབས་བདེ་དེ་ངང་ལ་ཡ་ཨ་ནི་འདུག་ཁྱེད་རང་ཚོ་ལ་ཡ་ར་སྤྲོད་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་བྱས་ནས་གསན་གཟིགས་གནང་ཤོག་ཨ། ད་བྱེད་སྒོ་འདི་གི་ཆེད་དུ་ག་རེ་ག་རེ་དགོས་འདུག་ལབ་ན། དང་པོ་གལ་ཆེ་ཤོས་དེ་ལ་ཡ་ཨ་ནི་ཁབ་ལེན་གཅིག་བྱས། ཨ་ནི་བྱུང་བ་ཡིན་ན་ཁབ་ལེན་ཤུགས་ཆེ་བྱུང་བ་ཡིན་ན་ཡག་འདུག་དེ་གཅིག་བྱས། གཉིས་པ་དེ་ལ་ཡ་ད་ངས་ད་ལྟ་དེ་ལ་ཡ་ཨ་ནི་ལྷན་རྒྱས་ཚོ་མཁྱེན་རྟོགས་ཆེད་དུ་ཞུ་ཡ་ལ་ཡ་ལྕགས་ཀྱིས་བཟོས་བཞག་པའི་གི་ལྡེ་མིག་བྱུང་ནའི་འགྲིག་འདུག་ཁབ་བྱུང་བ་ཡིན་ནའི་འགྲིག་འདུག་ཡང་གཟེར་ཁ་བྱུང་བ་ཡིན་ནའི་འགྲིག་འདུག་ད་སོ་སོ་ག་རེ་སྟབས་བདེ་ཡོད་ནའི་འདི་གནང་ན་འགྲིག་གི་རེད། ད་ཡང་ཁབ་དང་གཟེར་ཁ་དེ་འདྲས་གནང་གི་ཡོད་པ་ཡིན་ན་ཡང་ལག་པ་ལ་ཟུག་ཡ་ཉེན་ཁ་ཡོད་ཙང་འདི་གས་འདི་གཟབ་གཟབ་གནང་རོགས་བྱེད་ཅིག་ཞུ་ཡ་དང་། ད་ག་ནང་བཞིན་འདི་མཉམ་དུ་ལ་ཡ་ཨ་ནི་ད་ཁབ་ལེན་གྱི་ནུས་པ་འདི་བསྐྲུན་ཡོད་མེད་ལྟ་ཡ་ལ་ཡ་ཨ་ནི་ཤོག་འཛིན་རེད་བ། ཨིན་སྐད་ཞུས་པ་ཡིན་ན་པེ་པར་ཀི་ལིབས་ལབ་རེད་བ། ད་ཡང་དེ་ལ་ཡ་ཨ་ནི་པེ་པར་པིནས་ལབ་རེད་བ། ཕལ་ཆེར་ཤོག་གཟེར་ལབ་ན་འགྲིག་གི་མེད་འགྲོ། འོ་དེ་འདྲས་ཨ་ནི་བྱུང་ནའི་འགྲིག་གི་འདུག་ཨ་ནི་ལྷན་རྒྱས་ཚོ་འདུག་གནང་ཤོག་ཨ། ད་ཐོག་མར་དེ་ལ་ཡ་ཨ་ནི་ང་ཚོ་ལྡེ་མིག་འདི་ལ་ཡ་ཁབ་ལེན་གྱི་ནུས་པ་ཡོད་མེད་ཅིག་ལྟ་གི་ཡིན་ད། མི་འདུག་བ་ལ། གལ་སྲིད་ནུས་པ་ཡོད་པ་ཡིན་ན་འབྱར་གྱི་རེད་བ། ད་ག་ནང་བཞིན་འདི་ཡ་ཅིག་ལྟ་གི་ཡིན་ད་ང་ཚོ། དེ་ལ་ཕལ་ཆེར་ནུས་པ་ཡོད་ས་མ་རེད། ད་ཡང་མཐའ་གཅིག་ཏུ་གཉིས་ཆ་དགོས་མ་རེད། ད་ཡང་གཅིག་བྱུང་ནའི་འགྲིག་གི་རེད། འདི་མེད་པ་བྱས་རེད་བ། ད་ག་རང་གཅིག་པོ་ལ་ཡར་གནང་བཞག་པ་ཡིན་ནའི་འགྲིག་གི་རེད། ཨ་ནི་ངས་ཁྱེད་རང་ཚོ་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། ད་ག་ནང་བཞིན་འདི། ཁབ་དེ་ལས་མི་འདུག་ཨ། ཨོ་ཡ། ད་འདི་བྱས་ལ་ཡ་ཨ་ནི་ངས་ལྡེ་མིག་དང་ཁབ་དང་དེ་ཚོ་གང་རུང་ཅིག་ལ་ཡ་ཨ་ནི་ད་ལྟ་ཁབ་ལེན་གྱི་ནུས་པ་དེ་བསྐྲུན་གྱི་ཡིན། ཨ་ནི་ཁྱེད་ཚོ་ཡག་པོ་ཅིག་གཟིགས་ཤོག་ཨ། ད་ལྷན་རྒྱས་དེ་གཟིགས་ཨ། ཁབ་དེ་འདི་འདྲའི་བཞག་རེད་བ། དེ་ནས་ཁབ་ལེན་གྱི་སྣེ་གཅིག་གིས་དེ་ནས་ཕར་ལ་ཡ་འདུག་སེ་བརྡར་དགོས་རེད་ད། གཅིག་བྱས། གཉིས་བྱས། ཕྱོགས་གཅིག་ལ་ཡ། དྲུག་བྱས། བདུན་བྱས། བརྒྱད་བྱས། དགུ་བྱས། 10་བྱས། ཨིན་སྐད་དུ་ཞུས་པ་ཡིན་ན་འདི་ལ་སི་ཊོ་ཀིང་སི་ལབ་རེད། ད་ང་ཚོ་ཐེངས་མ་10་བརྡར་ཚར་བའི་རྗེས་ལ་ཡ་ནུས་པ་འདྲ་ཞིག་རེ་སླེབས་འདུག་ཡ་གཅིག་ལྟ་གི་ཡིན་ད་དེ། རེད་བ། ལྷན་རྒྱས་ཚོ། ད་དེ་ལ་ཡ་ཁབ་ལེན་གྱི་ནུས་པ། ད་ཡིན་ནའི་ད་ལྟ་གཅིག་མ་ཞིག་བཀྱག་ཐུབ་ཡ་གི་ནུས་པ་མི་འདུག་ཨ། ད་ངས་མུ་མཐུད་ནས་བརྡར་གྱི་ཡིན་ད། 10་བྱས། མ་ནོར་བ་རང་འཇགས་བྱེད་དགོས་རེད་ད། 11་བྱས། 18། དེ་རེས་བརྡར་ཡ་ཡོད་མ་རེད་ད། ཕྱོགས་གཅིག་ལ་ཡ། 19། 20། 25། 25་བརྡར་ཚར་བའི་རྗེས་ལ་ཡ་ཤུགས་དེ་ཆེར་ཕྱིན་འདུག་ངས་གཅིག་ལྟ་གི་ཡིན་ད། ཨོ། ད་ད་གིན་ལས་ཤུགས་ཆེར་ཕྱིན་འདུག་ཨ། དེ་ངས་གཟིགས་ད། དེ། གཟེར་ཁ་ཨ་མོ་གཅིག་གཉིས་གསུམ་བཞི་ཙམ་འཐེན་ཡ་གི་ནུས་པ་འདུག་ཨ། ད་ཡང་མུ་མཐུད་ནས་ཡིན་ད། ད་གིན་ག་ཚོད་རེད། 25་རེད་བ། 26། 27། 49། 50་ཐམ་པ། ད་གཅིག་ལྟ་གི་ཡིན་ད། ཨ་མོ། ད་དཔེ་མང་པོ་རེད་ཤག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ལེན་ཐུབ་འདུག་ཨ། ད་དུང་འདི་ལས་ཤུགས་ཆེ་ལེན་ཐུབ་འདུག་གཅིག་ལྟ་གི་ཡིན་ད། འོ་ད་ད་ག་རང་ཟིན་པ་འདྲ། འོ་ད་འདི་ཟེར་དུས་སྒང་ལ་ཡ་ག་ཚོད་མང་ང་བརྡར་བ་ཡིན་ནའི་ཨ་ནི་ཤུགས་ཆེར་འགྲོ་གི་འདུག་བ། འོ་འདི་བྱས་ད་འདི་ཡང་ཨ་ནི་ཕྱོགས་གཅིག་ལ་ཡ་ད་དཔེར་ན་ད་གིན་ངས་འདི་ལྷོ་སྣེ་འདི་གི་བརྡར་སོང་ཨ། འདི་ནི་ཕྱོགས་འདུག་བརྡར་སོང་། ཕྱོགས་གཅིག་རང་ལ་ཡ་འདུག་བརྡར་བ་ཡིན་ན། ད་འདི་ང་ཚོ་ག་རེ་ཆགས་པ་རེད། ཨ་ནི་བཅོས་མའི་གི་ཁབ་ལེན་ཆགས་པ་རེད་ད། འོ་འདི་ཐུགས་ལ་ཡ་བཞག་ད་ང་ཚོ་ད་ལྟ་བྱེད་སྒོ་གཉིས་པ་དེ་གྲུབ་ཚར་བའི་རྗེས་ལ་ཡ་ཁྱེད་རང་ཚོ་ལྟ་ཞིབ་རེའུ་མིག་དེ་ལ་ཡ་གཅིག་གཟིགས་དང་། ཐོག་མར་ང་ཚོ་ཁ་ས་ཁབ་ལེན་གྱི་མ་བརྡར་བའི་སྐབས་ཀྱི་ཨ་ནི་ཁབ་འདི་གི་ད་ལྟ་ཤོག་སེར་གྱི་ཁབ་ལེན་ཐུབ་འདུག་ལབ་ན། ད་ལེན་ཐུབ་མི་འདུག་ཨ། བྱས་ཙང་ཁྱེད་རང་དེ་ལ་ཡ་ཀླད་ཀོར་འདུག་བྲིས་ཡོད་ན་འགྲིག་གི་ཡོད་རེད། ད་འདིའི་རྗེས་ལ་ཡ་ཨ་ནི་ཐེངས་མ་20་ཙམ་བརྡར་བའི་ད་ང་ཚོ་འདྲ་པོ་ཆ་25་25་བརྡར་ཚར་བའི་རྗེས་ལ་ཡ་ག་ཚོད་རེད་ཤག་ང་ཚོ་ད་གིན་ཤོག་འཛིན་བཞི་རེ་ལྔ་རེ་གཅིག་ལེན་ཐུབ་ཀྱི་འདུག་བ། བྱས་ཙང་ལྔ་བྱས། ད་མཐའ་མ་དེ་ལ་ཡ་ཨ་ནི་ང་ཚོས་ཐེངས་མ་50་བརྡར་བའི་རྗེས་ལ་ཡ། ད་ད་གིན་མཐའ་མ་དེ་ལ་ཡ་ག་ཚོད་འཐེན་ཐུབ་སོང་། ཕལ་ཆེར་དྲུག་བདུན་འཐེན་ཐུབ་ཀྱི་འདུག་བ། བྱས་ཙང་ང་ཚོ་བདུན་བྲིས་བྱས། ད་འདི་གི་ག་རེ་ཁུངས་སྐྱེལ་ར་སྤྲོད་བྱེད་ལབ་ན། ཨ་ནི་ཇི་ཙམ་གྱིས་མང་བརྡར་བ་ཡིན་ན། འདི་ཙམ་གྱིས་ཨ་ནི་ཁབ་ལེན་གྱི་ནུས་པ་དེ་ཨ་ནི་ཤུགས་ཆེ་རུ་བསྐྲུན་ཐུབ་ཀྱི་ཡོད་ཟེར་གྱི་འདུག་བ། འོ་འདི་འདུག་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན་ད། ད་ད་ལྟ་ང་ཚོ་ག་རེ་གཟིགས་པ་རེད་ལབ་ན། ཨ་ནི་ལྕགས་ཀྱིས་བཟོས་བྱས་པའི་ཁབ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལྡེ་མིག་ཡིན་ནའི་རེད། གཟེར་ཁ་ཡིན་ནའི་རེད། འདི་འདྲ་གཅིག་ལ་ཡ་ང་ཚོ་ཁབ་ལེན་གྱི་ནུས་པ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད་དེ་ང་ཚོ་སྐོར་ལ་སྦྱངས་པ་རེད་བ། ད་རྗེས་ལ་ཡང་ན་ཨ་ནི་ནུས་པ་ཉམས་པ་ག་འདྲས་བཟོ་དགོས་རེད། ནུས་པ་མེད་པ་ག་འདྲས་བཟོ་དགོས་རེད། འདི་ད་ཐབས་ལམ་ཁ་ཤས་ཡོད་རེད། ལྷན་རྒྱས་དེ་གཅིག་གཟིགས་ཤོག་ཨ། ད་ནུས་པ་མེད་པ་བཟོ་ཡས་ཀྱི་ཐབས་ལམ་གཙོ་བོ་གཉིས་ཡོད་རེད། གཅིག་ག་རེ་ཟེར་ལབ་ན་ཚ་བོ་བཟོ་ཡས་དེ་རེད། ངས་ད་འདུག་འདི་ཁབ་འདི་ཚ་བོ་བཟོས་པ་ཡིན་ན། ད་ནུས་པ་ཉམས་འདུག་གམ་གཅིག་ལྟ་གིན་ད་དེ། ལ་ཉུང་ཕྱིན་འདུག་བ་ལ། ད་དུང་བསྐྱར་དུ་ཏིས་ཅིག་ཚ་བོ་བཟོ་གིན་ད། གཅིག་ཙམ་ཞིག་འཐེན་ཐུབ་མི་འདུག་ད་རྦད་མེད་པ་ད་ཆགས་མི་འདུག་སྟེ་ཡིན་ནའི། ད་ནུས་པ་ཉམས་འདུག་ཨ། ད་དུང་ཏིས་ཡོད་བཟོ་འདྲ་ཞིག་འདུག་ཨ། འོ་འདི་གཅིག་བྱས། ད་ཐབས་ལམ་གཅིག་འདི་བྱས། ད་ཐབས་ལམ་གཉིས་པ་འདི་ག་རེ་ཟེར་ལབ་པ་ཡིན་ན། འདི་རྡུང་དགོས་ཀྱི་རེད། ལྷན་རྒྱས། ལྕགས་གཅིག་སྒང་ལ་བཞག་བྱས་ཡང་འདི་བརྡུངས་པ་ཡིན་ན། འདི་གི་ཨ་ནི་ནུས་པ་འདི་ཉམས་འགྲོ་གི་རེད། བྱས་ཙང་དུས་རྒྱུན་དུ་ཨ་ནི་ང་རང་ཚོའི་ཁབ་ལེན་འདི་ཚོ་ཨ་ནི་གཅིག་མེ་དང་ཉི་མའི་དཀྱིལ་ལ་ཡ་བཞག་ཡ་བཟོ་འདྲ་པོ་དང་། ཡང་ན་མར་གཟར་བ་དང་ཨ་ནི་རྡུང་བ་དང་འདི་འདྲ་བྱས་པ་ཡིན་ན། ཨ་ནི་ཁབ་ལེན་གྱི་ནུས་པ་འདི་ཉམས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་འདི་ཚོ་ཡག་པོ་བྱས་ནས་ཉར་ཡ་ལ་ཡ། ལྷན་རྒྱས་ཚོ་ཁབ་ལེན་འདི་ཚོ་ཉར་བའི་སྐབས་ལ་ཡ། དཀྱིལ་མ་ལ་ཡ་ཤིང་ཅིག་བཞག་འདི་འདུག་བཞག་བྱས་འདིའི་ནང་ལ་ཡ། ཕྱོགས་འདི་འདྲའི་བཞག་ཨ་ནི་ཟུར་གཉིས་ལ་ཡ་ལྕགས་འདུག་བཞག་པ་ཡིན་ན། ཨ་ནི་ཁབ་ལེན་གྱི་ནུས་པ་མ་ཉམས་པ་བྱས་ཡག་གནས་ཐུབ་རེད། འདི་གའི་དེ་ཡང་ཚན་རིག་བརྟག་དཔྱད་ཁང་ནང་ལ་ཡ་ལྷན་རྒྱས་ཚོ་བརྟག་དཔྱད་གནང་གི་ཡོད་ན། འདི་འདྲའི་བཞག་ཡ་དེ་གལ་ཆེན་པོ་དཔེ་རེད་ད། བྱེད་སྒོ་གསུམ་པ་འདི་ག་རེ་བྱས་རེད་ལབ་ན། ང་ཚོ་ད་ལྟ་ཁབ་ལེན་གཅིག་ལ་ཡ་སྣེ་གཉིས་ཡོད་པ། ད་དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན། སྔོན་པོ་ཕྱོགས་འདི་ལྷོ་སྣེ་བྱས། ཨ་ནི་དམར་མོ་འདི་བྱང་སྣེ་བྱས། ད་ག་ནང་བཞིན་ཁབ་ལེན་གཞན་པ་ལ་འདི་འདྲ་ཞིག་ཡོད་རེད་པ། ད་ང་ཚོ་ད་ལྟ་དམིགས་ཡུལ་འདི་ག་རེ་རེད་ལབ་ན། ཨ་ནི་བྱང་སྣེ་གཉིས་འདི་མཉམ་དུ་ལ་འཁྱེར་ན་ག་རེ་བྱེད་ཀྱི་འདུག་གཅིག་བྱས། ད་ག་ནང་བཞིན་གྱི་ལྷོ་སྣེ་གཉིས་འདི་མཉམ་དུ་ལ་ཡ་འཁྱེར་ན་ག་རེ་བྱེད་ཀྱི་འདུག་གཉིས་བྱས། ད་ག་ནང་བཞིན་གྱི་ལྷོ་སྣེ་གཅིག་དང་བྱང་སྣེ་ཞིག་འཁྱེར་བ་ཡིན་ན་ག་རེ་བྱེད་ཀྱི་འདུག་འོ་ད་འདི་ང་ཚོ་ལྟ་ཡ་རེད་ད། བྱས་ལ་ཡ་ཨ་ནི་ང་ཚོ་བརྟག་དཔྱད་དངོས་སུ་བྱེད་ཀྱི་ཡིན། ལྷན་རྒྱས་དེ་གཟིགས་ཨ། ད་ལྷན་རྒྱས་ཚོ་བྱེད་སྒོ་འདི་སྐབས་ལ་ཡ་ད་ལྟ་མཐོང་ལྟ་ཞིབ་གང་བྱུང་བ་འདི། ཨ་ནི་རེའུ་མིག་ནང་ལ་ཡ་རྒྱག་རོགས་གནང་། ཚུར་ཕྱོགས་དེ་ལ་ཡ་ད་དང་པོ་འདི་བྱང་སྣེ་དང་བྱང་སྣེ་ཐུག་པ་ཡིན་ན་ག་རེ་བྱེད་ཀྱི་འདུག་ལབ་རེད་པ། འདི་བྱང་སྣེ་བྱས། ད་ག་ནང་བཞིན་འདི་ཡང་བྱང་སྣེ་བྱས། ང་ཚོ་བྱང་སྣེ་གཉིས་འདི་འཁྲིས་ལ་འགྲོ་གིན་ད་ག་རེ་བྱེད་ཀྱི་འདུག་ལ། འོ། འབུད་རྒྱག་བྱེད་ཀྱི་ཡོད་བཟོ་འདྲ་ཞིག་འདུག་པ། ང་རང་ཚོ་མི་ཡིན་པས་ན་འཆམ་པོ་མེད་པ་གཉིས་ཐུག་དུས་སྒང་ལ་ཡ་ཕར་ཁ་གྱེས་འགྲོ་གི་རེད་པ། འོ་འདི་ནང་བཞིན། སྐུ་མཁྱེན་སྐུ་མཁྱེན། འོ་ཡ། ད་བྱང་སྣེ་དང་བྱང་སྣེ་ཐུག་པ་ཡིན་ན་ག་རེ་བྱེད་ཀྱི་འདུག་ལབ་ན་འབུད་རྒྱག་རྒྱག་གི་འདུག་པ། ད་འདིའི་རྗེས་ལ་ཡ་ལྷོ་སྣེ་གཉིས་ཐུག་ན་ག་རེ་བྱེད་ཀྱི་འདུག་ང་ཚོ་གཅིག་ལྟ་གི་ཡིན་ད། དེ་གཟིགས་དང་། སྐུ་མཁྱེན་སྐུ་མཁྱེན། རེད་པ། དེ། རྒྱག་གི་འདུག་བ། བྱས་ཙང་ལྷོ་སྣེ་དང་ལྷོ་སྣེ་ཐུག་ནས་འབུད་རྒྱག་རྒྱག་གི་འདུག་ཕར་འབུད་ཀྱི་འདུག་བྱང་སྣེ་དང་བྱང་སྣེ་ཐུག་ནས་འབུད་ཀྱི་འདུག་བ། ད་ལྷོ་སྣེ་དང་བྱང་སྣེ་ཐུག་ན་ག་རེ་བྱེད་ཀྱི་ཡོད་འགྲོ། ཨེ་སི་ཨ། ཕེབས་ཤོག་ཚུར་ལ་ཕེབས་ཤོག་འོ་ཙི་ལ། སྦྱར་གྱི་འདུག་བ། ད་ད་ག་ནང་བཞིན་ངས་འདི་གཉིས་བརྗེ་པོ་རྒྱག་གི་ཡིན་ད། ད་ལན་བྱང་སྣེ་འདི་དེ་ལ་ཡོད་པ་བྱས། ལྷོ་སྣེ་འདི་ཡོད་པ་བྱེད་ཀྱི་ཡིན་ད། བར་གཅིག་ཏུ་ཡང་བསྐྱར་གཅིག་ལྟ། སྦྱར་གྱི་འདུག་བ། སྦྱར་གྱི་འདུག་བ། འོ་ཡ། ད་ང་ཚོ་ག་རེ་རྙེད་སོང་ལབ་པ་ཡིན་ན། ལྷོ་སྣེ་དང་ལྷོ་སྣེ་ཐུག་པ་ཡིན་ན་འབུད་རྒྱག་རྒྱག་ཡ་བྱས། བྱང་སྣེ་དང་བྱང་སྣེ་ཐུག་པ་ཡིན་ན་འབུད་རྒྱག་རྒྱག་ཡ་བྱས། ལྷོ་སྣེ་དང་བྱང་སྣེ་ཐུག་པ་ཡིན་ན། ཨ་ནི་ཁུག་པའམ་ཡང་ན་སྦྱར་གྱི་འདུག་ཟེར། ད་འདི་ཚོ་ལྷན་རྒྱས་ཚོ་ཐུགས་མ་བསྙེལ་བ་ཡང་ན་མ་བརྗེད་པ་གནང་རོགས་བྱེད་ཨ། ད་འདིའི་རྗེས་ནས་ཡང་ང་ཚོ་བརྟག་དཔྱད་ཅིག་ཡང་ན་བྱེད་སྒོ་ཅིག་སྤེལ་ཡིན། འདི་ཡི་གི་ལྷན་རྒྱས་ཚོ་ལ་ཡང་ག་རེ་གསལ་སྟོན་བྱས་རེད་ལབ་ཡིན་ན། ཁབ་ལེན་ག་རེ་ཡིན་པ་ཡིན་ནའི། དེ་ལ་ཡང་སྣེ་གཉིས། རེད་བ། དཔེར་ན་ང་རང་ཚོ་མི་ལ་ཡིན་ན་མགོ་དང་ཨ་ནི་རྐང་པ་ཟེར་བཞིན་འདུག་ཟེར་བ། མི་ག་འདྲ་ཕྱིན་པ་ཡིན་ནའི་མགོ་དང་གཞུག་རེད་བ། ད་ཡང་པོ་ལི་འདྲ་བོ་འདི་འདྲ་ཡིན་པ་ཡིན་ན་མགོ་དང་གཞུག་ཟེར་འདྲ་ཡོད་མ་རེད་བ། ཡིན་ནའི་དངོས་པོ་མང་པོ་ཅིག་ལ་ཡང་མགོ་དང་གཞུག་ཟེར་ཡོད་རེད་བ། ད་ཁབ་ལེན་ལ་ཆ་བཞག་པ་ཡིན་ན་ལྷོ་སྣེ་དང་བྱང་སྣེ། ད་འདི་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། འདི་བྱང་སྣེ་བྱས། འདི་ལྷོ་སྣེ། དེ་ལ་རྟགས་རྒྱག་འདུག་བ། ད་ད་ག་ནང་བཞིན་གྱི་འདི་བཟོ་འདྲ་བོ་འདི་འདྲ་ཡིན་པ་ཡིན་ན། དེ་ལ་ཡང་N་ལ་བྲིས་འདུག་བ། འདི་བྱང་སྣེ་བྱས། འདི་ལྷོ་སྣེ་བྱས། ད་ཡང་ཁ་ཤས་ཁ་ཤས་རེད་བ། ལྷོ་སྣེ་དང་བྱང་སྣེ་འདུག་སེ་མ་སྟོན་པ་དེ་འདྲ་ཡང་ཡོང་སྲིད་པ་རེད། ལྷོ་སྣེ་དང་བྱང་སྣེ། ད་ག་གི་ལྷོ་སྣེ་ཡིན་ག་གི་བྱང་སྣེ་ཡིན། ང་ཚོ་བརྟག་དཔྱད་ཀྱི་ལམ་ནས་ལྷན་རྒྱས་ཚོ་ར་སྤྲོད་བྱས་ཡིན་ད། ད་ང་ཚོ་བརྟག་དཔྱད་དེ་བྱེད་ཆེད་དུ་ག་རེ་དགོས་འདུག་ལབ་ན། ཨ་ནི་ཆུ་ཡོད་པའི་ཆུ་གཞོང་ཅིག་བྱས། ཨ་ནི་ཁབ་ལེན་ཅིག་བྱས། ཨ་ནི་ཁབ་ལེན་ལྡིང་ས་གི་ད་འགྱིག་འདྲ་བོ་ཡིན་ནི་རེད། དེ་འདྲ་ཡང་པོ་ཅིག་ཆུ་སྒང་ལ་ཡ་ལྡིང་ཐུབ་མཁན་ཞིག་བྱས། བ། ད་ངས་འདི་བསྡད་བཞག་གིན་ད་ག་རེ་ཅིག་འདུག་ལྷན་རྒྱས་ཅིག་གཟིགས་ཨ། ད་གིན་ངས་བཞག་པའི་སྐབས་ལ་ཡ་ལྷོ་སྣེ་འདི་བསྡད་བཞག་བྱང་སྣེ་འདི་ཚུར་ཕྱོགས་ཡོད་དེ། ཡིན་ནའི་ད་ད་ལྟ་དེ་འདྲའི་སྒྲོ་ཞིག་གནས་བཞག་ད་ཡང་ངས་རྗེས་ལ་ཡ། ཨ་ནི། བྱང་སྣེ་འདི་ད་ག་རང་ལ་བཞག་གི་ཡིན་ད། ཡང་གཅིག་བྱས་ན་ཡང་ཕར་སྐོར་ར་རྒྱག་གི་ཡོད་འགྲོ། འོ་ཡ། ད་ཁབ་ལེན་འདི་ལ་བལྟས་པ་ཡིན་ན། ཨེན་འདི་ཚུར་ཕྱོགས་དེ་བྱང་འདི་འདུག་སེ་བྱས། ཨ་ནི་ལྷོ་འདི་བྱས། ད་འདི་གར་བསྟན་དགོས་ལབ་ན་ད་ལྟ་ཨེན་བལྟས་ས་གི་ཕྱོགས་འདི་འཛམ་གླིང་གི་ལྷོ་སྣེ་ཡིན་པ་བྱས། ད་ནང་བཞིན་ཚུར་ཕྱོགས་ཨེས་སྟོན་ས་འདི་འཛམ་གླིང་གི་བྱང་སྣེ་ཡིན་པ་བྱས། འོ་བྱས། ད་འདི་བྱས་ལ་ཡ་ཨ་ནི་ངའི་ཁབ་ལེན་བྱང་སྣེ་དང་ལྷོ་སྣེ་ག་གི་ཡིན་མིན་ངེས་མེད་ཅིག་བསྡད་བཞག་གི་ཡིན་ད། ད་འདིའི་སྐབས་ལ་ཡ་སྣེ་ཚུར་ཕྱོགས་འདི་ཕར་བྱང་ཕྱོགས་ལ་བསྟན་སོང་ཨ། ད་ངས་འདི་ལ་ཡ་རྟགས་ཅིག་རྒྱག་གི་ཡིན་ད། རྟགས་ཆུང་ཆུང་ཞིག་རྒྱག་གི་ཡིན་ད། ད་ཡང་བསྐྱར་དུ་ངས་འདུག་སེ་བྱེད་ཀྱི་ཡིན་ད། དེ་ལྷན་རྒྱས་དེ་གཟིགས་ཨ། འདུག་སེ་བྱེད་ཀྱི་ཡིན། ཡང་གར་ཅིག་ཏུ་ཅིག་ལྟ་གི་ཡིན་ད། ད་ཡང་བསྐྱར་ནག་པོ་ཡོད་ས་དེ་རྟགས་རྒྱག་ས་དེ་བྱང་ཕྱོགས་ལ་བསྟན་སོང་ཨ། ད་བྱས་ན་ང་ཚོ་རྒྱབ་ལོགས་དེ་ལ་ཅིག་ལྟ་གི་ཡིན་ད། ཨོ་ཏག་ཏག་རེད་འདུག་ཨ། འདི་བྱང་ཕྱོགས་བྱས། འདི་ལྷོ་ཕྱོགས་བྱས། འོ་འདུག་སེ། ད་གོང་དུ་ང་ཚོས་ད་ལྟ་བརྟག་དཔྱད་ཅིག་གི་ལམ་ནས་ཨ་ནི། གལ་སྲིད་ཆུ་སྒང་ལ་ཡ། ཁབ་ལེན་ཅིག་ལྡིང་བཅུག་པ་ཡིན་ན། འདི་གར་བསྟན་དགོས་ཟེར་ན། ལྷོ་དང་བྱང་འདུག་སྟོན་གྱི་འདུག་བ། བྱང་སྣེ་འདི་ཕར་བྱང་ཕྱོགས་ལ་ཡ་བྱས། བྱང་སྣེ་སྟོན་ས་འདི་ཨེན་བྲིས་ས་འདི་བྱང་ཕྱོགས་ལ་ཡ་བྱས། ད་ནང་བཞིན་ཨེས་སྟོན་ས་འདི་ལྷོ་ཕྱོགས་ལ་ཡ་དེ་འདྲ་ཟེར་འདུག་བ། ད་འདིའི་ཆེད་ལ་ཡ་ང་ཚོ་བྱེད་སྒོ་ལྔ་པ་འདི་གི་དམིགས་ཡུལ་འདི་ག་རེ་ཟེར་ལབ་ན། ཆུའི་ཕྱོགས་སྟོན་འཁོར་ལོ་བཟོ་ཐུབ་པ་བྱེད་རྒྱུ། འོ་དེ་འདྲ་རེད་ཤག་ད་འདི་བཟོ་ཡ་ལ་ཡ་ང་ཚོ་ག་རེ་དགོས་འདུག་ཟེར་ལབ་པ་ཡིན་ན། ཨ་ནི་ཁབ་ལེན་ཅིག་བྱས། ད་ནང་བཞིན་འདི་མཉམ་དུ་ལ་ཡ་ཨ་ནི་ང་ཚོ་གཟེར་ཁ་ཅིག་བྱས། འདི་བྱས། ད་ད་ནང་བཞིན་གཟེར་ཁ་ལྡིང་ཡ་ཆེད་དུ་ཨ་ནི་ད་འགྱིག་སོབ། འགྱིག་སོབ་སོབ་བྱས། འགྱིག་སོབ་མེད་པ་ཡིན་ན་ད་ཆུ་སྒང་ལ་ཡ་ལྡིང་ཡ་ག་རེ་འདྲ་བོ་བྱུང་བ་ཡིན་ན་འགྲིག་གི་རེད། ད་འདི་ག་འདྲ་བཟོ་དགོས་རེད། འདི་ང་ཚོ་དེ་གཟིགས་ཤོག་ཨ། ད་འདི་བྱེད་སྒོ་འདི་བྱེད་པའི་སྐབས་ལ་ཡ་ལྷན་རྒྱས་ཚོ་ག་རེ་གནང་དགོས་རེད་ཟེར་ལབ་ན། ཨ་ནི་ཆུ་གཞོང་ཅིག་བྱས། གཟེར་ཅིག་བྱས། གཟེར་ཁ་ཅིག་བྱས། ད་ནང་བཞིན་གྱི་ཁབ་ལེན་ཅིག་བྱས། ད་ཁབ་ལེན་གྱི་སྣེ་གང་རུང་ཞིག་གི་དཔེར་ན་ཆ་བཞག་ཡོད་ན། བྱང་ཕྱོགས་དེ་ཡིན་ནའི་རེད། ལྷོ་ཕྱོགས་ནས་གཅིག་གིས་ཨ་ནི་གཟེར་ཁ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་མར་འདུག་ཟེར་བྱས་ནས་མུ་མཐུད་ནས་བརྡར། ད་ག་ཚོད་མང་ང་བརྡར་ཐུབ་པ་ཡིན་ནའི་ཡག་ག་ཡོད་རེད། དེ་ཙང་འདུག་བརྡར། ད་འདིའི་ཆེད་ལ་ཡ་དེ་བརྡར་ཟིན་པའི་གི་ཨ་ནི་གཟེར་ཁ་དེ་འགྱིག་སོབ་ཅིག་སྒང་ལ་ཡ་དེ་འདྲའི་སྦྱར། ད་ང་ཚོ་ཆུ་སྒང་ལ་ཡ་ལྡིང་བཅུག་གིན་ད་ག་ཅིག་ཏུ་ལྟ་ཨ། གཟེར་ཁའི་མགོ་འདི་ད་ལྟ་བྱང་ཕྱོགས་ལ་བྱས། རྩེ་འདྲ་བོ་འདི་ལྷོ་ཕྱོགས་ལ་ཡ་འདུག་ད་ཡང་ངས་གཟེར་ཁ་བཞག་སྟངས་ཏིས་ཅིག་གི་ཕར་འགྱུར་བ་བཏང་གི་ཡིན་ད། ཕྱོགས་ལོག་ནས་བཞག་གི་ཡིན་ད། ད་ཡང་གར་ཅིག་ལྟ་གི་ཡིན་ད། ད་ཡང་མགོ་འདི་ཕར་ག་ལེ་ག་ལེ། འགྲོ་འདུག་ཨ། ད་མགོ་བསྟན་ས་དེ་གར་བསྟན་དགོས་ལབ་ན་ཨ་ནི་བྱང་ཕྱོགས་བསྟན་གྱི་ཡོད་རེད་ད། ད་ཡང་ངས་བསྐྱར་དུ་གཅིག་བཞག་གིན་ད། དེ་འདྲའི་བཞག་གིན་ད། གར་གཅིག་ཏུ་ཡང་ང་ཚོ་གཅིག་གཟིགས་ཡ། ད་གང་ལྟར་ག་འདྲས་བཞག་པ་ཡིན་ནའི། གཟེར་ཁའི་མགོ་འདི་ཨ་ནི་ཕར་ཕྱོགས་ལ་བསྟན་གྱི་འདུག་ཨ། བྱང་ཕྱོགས་ལ་བསྟན་གྱི་འདུག་ཨ། འོ་ད་འདི་ལ་ཡང་ང་ཚོ་ག་རེ་ཟེར་དགོས་ཟེར་ན། ཨ་ནི་ཆུའི་ཕྱོགས་སྟོན་འཁོར་ལོ་བྱས། ད་འདི་སྟབས་བདེ་བོ་རེད་འདུག་ཨ། དཔེར་ན་ས་ཆ་གཅིག་ལ་ཡ་ཨ་ནི་ཁྱེད་རང་ཤིང་ནགས་དཀྱིལ་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཁྱེད་རང་ཕྱོགས་ལོག་བྱས་ཨ་ནི་ས་ཆ་གཅིག་ལ་ཡ་སླེབས་པ་ཡིན་ན། ཨ་ནི་ཁྱེད་རང་གི་ལག་པ་ལ་ཡ་ཁབ་ལེན་ཅིག་ཡོད་པ་ཡིན་ན། ཨ་ནི་འདི་འདྲས་སྟོན་པ་ཡིན་ནའི་འགྲིག་རེད། གལ་སྲིད་ཁབ་ལེན་མེད་པ་ཡིན་ནའི་རེད་བ། ཨ་ནི་ཡང་ལྕགས་རོ་འདི་འདྲ་རག་པ་ཡིན་ན་ཏིས་བརྡར་བ་ཡིན་ན་ཨ་ནི་ཡང་ཁབ་ལེན་གྱི་ནུས་པ་དེ་བསྐྲུན་ཡོང་གི་རེད་ཟེར་རེད། ཨ་ནི་ལོ་མ་སྒང་ལ་བཞག་པ་ཡིན་ན་ཨ་ནི་ཕལ་ཆེར་ཕལ་ཆེར་སོ་སོ་བྱང་དང་ལྷོ་དེ་བྱང་ག་གི་ཡིན་ལྷོ་ག་གི་ཡིན་ཨ་འདི་ཤེས་ཐུབ་ས་རེད་བ། འོ་དེ་ལ་བརྟེན་བྱས་ད་ང་ཚོ་ཕྱོགས་སྟོན་འཁོར་ལོ་ག་འདྲས་ལས་ཀ་བྱེད་རེད། ཕྱོགས་སྟོན་འཁོར་ལོ་ཕ་གི་ཁྱེད་རང་ཚོ་གཟིགས་ཀྱི་འདུག་ཨ། དེ་གཟིགས་ད། ཕྱོགས་སྟོན་འཁོར་ལོ། ཨ་ནི་ཨིན་སྐད་དུ་ཞུས་པ་ཡིན་ན་ཀམ་པ་སི་ལབ་ཀྱི་རེད་བ། ཨོ། ད་ཕྱོགས་སྟོན་འཁོར་ལོ་གི་ལས་ཀ་གཙོ་བོ་དེ་ག་རེ་རེད་ལབ་ན། ཨ་ནི་ཕྱོགས་ག་རེ་ཡིན་མིན་སྟོན་གྱི་ཡོད་རེད་བ། འདུག་སེ་མར་བཞག་པ་ཡིན་ན་བྱང་ག་གི་རེད། ལྷོ་ག་གི་རེད། འདི་གི་སྟོན་གྱི་རེད་བ། ད་ཕྱོགས་སྟོན་འཁོར་ལོ་འདྲ་མི་འདྲ་མང་པོ་ཡོད་རེད། ཁྱེད་རང་ཚོ་དེ་དཔེ་རིས་ལ་ཡ་གཟིགས་པ་ཡིན་ན། ཨ་ནི་ཕྱོགས་སྟོན་འཁོར་ལོ་སྣ་ཚོགས་འདུག་བ། ད་ད་ལྟ་དེ་ལ་བརྟེན་པའི་གི་ཕྱོགས་སྟོན་འཁོར་ལོའི་ཐོག་ལ་ཡ་ཨ་ནི་ངས་ཏིས་ཅིག་རྒྱས་པར་ཞུས་པ་ཡིན་ན། ཨ་ནི་ཕྱོགས་སྟོན་འཁོར་ལོ་ཟེར་གི་ཡོ་བྱད་དེ་ཨ་ནི་ཕན་ཐོགས་པོ་ཞེ་དྲག་འདུག་བ། ད་འདི་ཡོ་བྱད་དེ་ག་འདྲ་རེད་ལབ་པ་ཡིན་ན་ཨ་ནི་ད་ལྟ་ཆུ་ཚོད་ནང་བཞིན་སྒོར་སྒོར་ཞིག་འདུག་བ། དེ་བྱས་ད་འདི་སྒང་ལ་ཁྱེད་རང་ཚོ་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། ལྷོ་དང་ནུབ་དང་ཤར་དང་བྱང་དང་ཕྱོགས་བཞི་དེ་གའི་ཚང་མ་མཚམས་བརྒྱད་དེ་གའི་ཚང་མ་བྲིས་འདུག་བ། ད་འདིའི་དཀྱིལ་དེ་ལ་ཡ་ལྷན་རྒྱས་གཟིགས་དུས་མདའ་འདྲ་བོ་ཞིག་འདུག་ཨ། མདའ་ཅིག་ད་འདི་མདའ་འདི་གི་རྩེ་གཅིག་དམར་མོ་བཟོ་འདྲ་བོ་བྱས། རྩེ་གཅིག་ཨ་ནི་ད་ལྟ་ནག་པོ་རེད་འདུག་ཨ། འོ་འདི་བྱས། ད་འཛམ་བུ་གླིང་གི་ལྷོ་སྣེ་དང་བྱང་སྣེ། ལྷོ་སྣེ་གི་འཁྲིས་དང་བྱང་སྣེ་གི་འཁྲིས་དེ་བ་ལ་ཡ་མིན་པ་བྱས། སྤྱིར་བཏང་ས་ཆ་གཞན་པ་ཅིག་ཡིན་པ་ཡིན་ན་འདི་འདུག་བཞག་པ་ཡིན་ན། ཨ་ནི་རྩེ་དམར་པོ་ཡོད་པ་ཞིག་འདུག་ཨ། འདི་བསྟན་ས་འདི་འཛམ་བུ་གླིང་གི་ད་བྱང་ཕྱོགས་ཉེ་བོ་འདྲ་བོ་བྱས། ད་བྱང་རང་ད་ཆགས་ཀྱི་ཡོད་མ་རེད། ད་དཔེར་ན་འཛམ་བུ་གླིང་ལ་ཡ་ཨ་ནི་སྤྱིར་བཏང་གི་ཨ་ནི་བྱང་སྣེ་ལྷོ་སྣེ་གཅིག་དང་ད་ག་ནང་བཞིན་གྱི་ཡང་ཁབ་ལེན་གྱི་བྱང་སྣེ་ལྷོ་སྣེ་ཞེས་བྱས་ནས་གཉིས་ཡོད་རེད་ད། དཔེར་ན་ཨིན་སྐད་དུ་ཞུས་པ་ཡིན་ན་Geographical North South ལབ་ཅིག་དང་ད་ག་ནང་བཞིན་Magnetic North and South ལབ་ཏིས་མ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ། ཁབ་ལེན་གྱི་བྱང་སྣེ་དེ་ཁེ་ན་ཌ་ལུང་པ་གི་འཁྲིས་དེ་བ་ཅིག་ལ་ཡ་འདུག་སེ་འཁེལ་གྱི་ཡོད་རེད། ད་ག་ནང་བཞིན་ད་ལྷོ་སྣེ་དེ་འདུག་སེ་ཕྱོགས་ཁ་ཐུག་ཅིག་ལ་ཡ་འགྲོ་གི་རེད་བ། ད་ལྷོ་སྣེ་ཕྱོགས་ལ་ཡོད་རེད་བ། དེ་ཅིག་མཁྱེན་པ་གནང་། ད་དེ་ང་རང་ཚོ་དཔེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་ཡང་ས་ཆ་ང་ཚོས་ཕྱོགས་མ་ཤེས་པ་ཅིག་ལ་སླེབས་པ་ཡིན་ན་འདི་འདུག་བཞག་པ་ཡིན་ན་ག་དུས་ཡིན་ནའི་སྣེ་དམར་མོ་འདི་ནི་བྱང་ཕྱོགས་ལ་བྱས། ཨ་ནི་སྣེ་ད་ནག་པོ་བཟོ་འདྲ་ཞིག་འདུག་རྩེ་ནག་པོ་ཞིག་འདུག་འདི་ལྷོ་ཕྱོགས་ལ་ཡ་བསྟན་གྱི། ད་འདི་ད་ངེས་པ་ཡོད་མ་རེད། ད་དེ་ལ་ཡ་ཨ་ནི་ཡིད་ཆེས་བྱས་བྱས་ནས་ཨ་ནི་འདུག་གནའ་སྔ་མོ་ནས་ཨ་ནི་མི་ཚོ་ཆུ་ནང་ལ་འགྲོ་གི་ཡོད་ནའི་རེད། ད་ནང་བཞིན་བྱེ་ཐང་དཀྱིལ་དེ་འདྲའི་འགྲོ་གི་ཡོད་ནའི་རེད། ཤིང་ནགས་དཀྱིལ་ལ་འགྲོ་གི་ཡོད་ནའི་རེད། ལམ་ཁ་འཚོལ་ཡ་ལ་ཡ་ཡང་ན་གནམ་གཤིས་སྡུག་ཅག་དེ་འདྲའི་སྐབས་ལ་ཡ་དེ་འདྲའི་འཚོལ་གྱི་འདུག་ཨ། དཔེར་ན་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཐེངས་མ་གཅིག་ཨ་ནི་ཡང་ང་རང་གུང་སེང་འགྲོ་བའི་སྐབས་ཅིག་ལ་ཡ་ཨ་ནི་ཐང་དཀྱིལ་གཅིག་དཀྱིལ་ལ་ཡ་ཨ་ནི་གནམ་དེ་ཚོ་ཚང་མ་འཚུབ་བྱས་ཨ་ནི་དཔེ་ཁྱོན་ནས་མཐོང་ས་མེད་པ་ཆགས་སོང་ཨ། ངས་ཚན་རིག་འདྲ་བོ་དེ་སྦྱངས་པ་དེ་བེད་སྤྱོད་བྱས་བྱས། ངས་ཕྱོགས་སྟོན་འཁོར་ལོ་དེ་བེད་སྤྱོད་བྱས་བྱས་ཨ་ནི་ང་རང་འགྲོ་ས་དེ་ལ་ཡ་ད་ང་ཤར་ཕྱོགས་ལ་འགྲོ་དགོས་འདུག་ཨ། ངས་ཏག་ཏག་ཕྱིན་བྱས་ཨ་ནི་ང་ལམ་ཁ་རྙེད་ཐུབ་པ་བྱུང་སོང་ཨ། ད་འདི་ཚོ་ང་ཚོ་ཚན་རིག་སྦྱངས་པའི་གི་ཕན་ཡོན་རེད་བ། འོ་འདི་གཅིག་བྱས། ད་འདིའི་རྗེས་ལ་ཡ་ད་ང་ཚོ་ཚན་རིག་ཁབ་ལེན་འདི་འདུག་ཕྱིན་པ།